དེ་རིང་གི་འཆད་ཁྲིད་ཀྱི་ནང་དོན་ཟེར་ན་ད་ཁ་ཡིག་ཆི་རེད་ཟེར་ན། བོད་ཀྱི་ལོ་ཙཱ་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འགའ། ད་ནང་དོན་གཙོ་བོ་གང་བཤད་ན་འདོད་གོ་ནི་རེད་ཟེར་ན། ད་གི་ད་ལོ་ངོ་1000་རིང་གི་བོད་ཀྱི་ལོ་ཙཱ་གི་ལག་ལེན་དང་། ཡང་ན་ལག་ལེན་ནས་བྱུང་ནོ་གི་གཞུང་ལུགས། ཡང་ན་གཞུང་ལུགས་ཀྱི་ཕྱིར་ར་ལག་ལེན་ལ་འདི་ལྟ་ཡིན་ནོ་གི་ལོ་ངོ་1000་གི་རིང་གི་རང་ལྟར་རང་གི་ལོ་ཙཱ་གི་རང་སྟེང་ནས་མངོན་ཡོང་ནོ་གི་གཞན་དང་ཐུན་མོང་མ་ཡིན་པའི། གཞན་དང་མི་མཚུངས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་འགའ། ད་དང་པོ་ནས་བཤད་འདོད་གོ་ནི་དེ་རེད། དེ་ན་དང་པོ་ཆི་རེད་ཟེར་ན། ཁྱད་ཆོས་དང་པོ། ལོ་ཙཱ་དང་རང་རྐྱ་འཕེར་བའི་ལོ་ཙཱ་གི་གཞུང་ལུགས་བྱུང་སྔ་བ་འདི་དག་འདི་ནི་ཁུ་གི་ལོ་ཙཱ་གི་ཁྱད་ཆོས་དང་པོ་འདི་དག་ནས་འཇོག་གོ་གི། དེ་གི་ནང་གི་ནང་གསེས་གི་དང་པོ་ཆི་རེད་ཟེར་ན། ཐོག་མ་གི་ལོ་ཙཱ་གི་བྱུང་ཚུལ། དེ་ན་ད་དེ་རེད་ཟེར་ན། ད་ཆེས་ཐོག་མ་གི་ལོ་ཙཱ་གི་བྱུང་ཚུལ་དེ་ཆི་མོ་དེ་རེད་ཟེར་ན། ད་དང་པོ་ཡིན་ན་ཞང་ཞུང་དང་བོད་ཀྱི་གཉིས་ཀྱི་བར་གི་ལོ་ཙཱ་གི་བྱུང་ཚུལ་འདི་དག་འདི་རེད། དེ་རང་གི་རྒྱལ་པོ་སུའི་རིང་རེད་ཟེར་ན། རྒྱལ་པོ་གཉའ་ཁྲི་བཙན་པོ་གི་དུས་སུ་ད་ཞང་ཞུང་དང་བོད་ཀྱི་བར་གི་ལོ་ཙཱ་གི་སྲོལ་ཞིག་བཏང་ཟེར་གི་ནོ། ལོ་རྒྱུས་ནང་ན་དེ་ག་གོ་གི། ད་འདི་སྤྱི་ལོ་མཚོན་གྱི་ན་སྤྱི་ལོ་360། སྤྱི་ལོ་སྔོན་གི་360་ཡས་མས་དེ་མོ་དེ་རེད་ཟེར་གི། འདི་སྐད་ནས་ཡང་གསལ་བཤད་ཀྱི་ཐུང་ཐུང་བཟོ་ནི་ཆི་རེད་ཟེར་ན། ད་འདི་ར་འོ་དུ་སྤྱི་ལོ་སྔོན་གི་ལོ་360་ཡས་མས་དེ་ཁོང་འདི་བ་ལ་ཞང་ཞུང་དང་བོད་ཀྱི་གཉིས་ཀྱི་བར་ལོ་ཙཱ་ཐོག་མར་བྱུང་བཏང་ཟེར་གི་འདི་ཁོང་འདི་དང་པོ་ཟེར་ན་མུ་མཐུད་དུ་ཞིབ་འཇུག་ཡེད་ས་དེ་མོ་ཡོད་གི་ཟེར། ཡིན་ནའང་བོད་ཀྱི་ལོ་རྒྱུས་མང་ཆེ་བ་ཟིག་ན་འདི་གི་གནས་ཚུལ་དེ་ཁོང་འདི་གསལ་བོ་བཀོད་ཡོད་གི། དེ་རྒྱུ་མཚན་གྱིས་ན་དེ་རིང་བཤད་གོ་ནོ་གི་རྒྱུ་མཚན་དེ་ཡིན་དང་། ཡིན་ནའང་འདི་དེ་ཁོང་འདི་ཟེར་ན་དང་པོ་མུ་མཐུད་དུ་ཞིབ་འཇུག་ཡེད་ཚུལ་ལ་དོགས་གནད་དེ་ཁོང་འདི་སེལ་ས་ཡོད་གི་མེད་གི་ཟེར་ན་ཡོད་གི་ཟེར་གྱི། དེ་དེ་ཁོང་དེ་ཡིན་ན་རྣམ་པ་ཚོ་གསལ་བཤད་ཅིག་རེད། དེ་ན་ཡིན་ན་སྐད་དེ་ཁོང་དེ་ད་བོད་དང་ཞང་ཞུང་གཉིས་ཀྱི་བར་གྱི་ཞང་བོད་ཀྱི་ལོ་ཙཱ་གི་བྱུང་ཚུལ་དེ་ཁོང་དེ་ཆི་མོ་དེ་རེད་ཟེར་ན། ལོ་རྒྱུས་ན་གོ་ནོ་དེ་ན། སྐད་དུ་བྱོན་པའི་འཛམ་གླིང་བསྟན་པའི་རྒྱན་དྲུག་གི་སྒྲ་སྐད་ཇི་ལྟར་བསྒྱུར་ཚུལ་དེ་ཁོང་དེ་དཔེ་ཆ་གང་ན་གསུངས་ཡོད་གི་ཟེར་ན། བསྟན་པའི་རྣམ་བཤད་དར་རྒྱས་གསལ་བའི་སྒྲོན་མེ་དང་། ཡང་ན་འདི་ལེགས་བཤད་རིན་པོ་ཆེ་གི་གཏེར་མཛོད་གཉིས་ཀ་ཕལ་ཆེར་བཤད་འདུག་མཚུངས་གི་ཟེར། ད་ནང་དོན་ཆི་མོ་རེ་བཤད་གོ་གི་ཟེར་ན། གཙོ་བོ་ཡིན་ན་ད་བས་ལྟར་ཞང་ཞུང་དང་རྒྱ་དང་། ཡང་ན་ཁ་ཆེ། ཡང་ན་ཐུ་ཀིར། ཡང་ན་ཏྲི་ཤ། ཡང་ན་རྒྱ་ནག། ཡང་ན་སུམ་པ། ད་འདི་ཆོའི་བར་ནས་ད་ན་ཧར་ཚུར་ཕན་ཚུན་ན་ཡིག་སྒྱུར་འདུག་གོ། དེ་གི་གནས་ཚུལ་གཙོ་བོ་ཞིག་གོ་གི། དེ་གི་ནང་བོད་ཟེར་རེད་ཟེར་ན་བོད་ཤར་དབུ་ཆེན་ཟེར་གོ། ད་འུ་ཚོ་ཚང་མ་མང་ཆེ་བ་དེ་དག་ས་ཆ་བོ་གི་ཤར་དབུ་ཆེན་འདུག་གོ། འདི་ད་ནི་དེ་ན་ཞུ་གི་བཞག་དང་ད་ཕན་ཚུན་ན་ཡིག་སྒྱུར་བཞག་གོ། དེ་དག་དེ་གསལ་བོ་ཞིག་གོ་ཡོད་གི་ཟེར་གི། ཨོ། ད་དེ་ཟེར་གོ་ནོ་འདི་གི་རྒྱུན་ད་གི་འདི་གི་གནས་ཚུལ་དེ་ཁོ་དེ་གོ་བཞག་འདི་ཆི་མོ་དེ་རེད་ཟེར་ན། ཞེས་པ་འདི་ནི་གནའ་བོའི་སྒྲ་སྒྱུར་གྱི་སྲོལ་དར་ཚུལ་གསལ་བོ་མཚོན་ཐུབ་གི་ཟེར། ད་ཚོ་བ་དང་ཚོ་བ། རྒྱལ་ཁབ་དང་རྒྱལ་ཁབ། མི་རིགས་དང་མི་རིགས། དེའི་ཕན་ཚུན་གྱི་བར་གྱི་དེ་ཁོ་དེ་གི་ཡིག་སྒྱུར་གྱི་སྲོལ་དེ་ཁོ། ཡིག་སྒྱུར་གྱི་རྣམ་པ་དེ་ཁོ་དེ་གཙོ་བོ་ཞིག་གོ་བཞག་གི་ཟེར་གྱི། དེ་མི་ཚད་གི་ན་གནམ་གྱི་ཁྲི་བདུན་རིང་ལ་ཞང་ཞུང་ལས་གཞན་ད་དུང་ཡུལ་གཞན་དག་ནང་ཡིག་སྒྱུར་གྱི་བྱེད་ཚུལ་དེ་ཁོ་འདི་དེ་སྐལ་བཟང་མགྲིན་རྒྱན་ན་ཡང་གཙོ་བོ་ཞིག་གོ་བཞག་གི་ཟེར་གྱི། དེ་གི་ན་ཡང་གང་གང་ར་གི་ན་སྟག་གཟིག་དང་ཞང་ཞུང་དང་། ཡང་ན་ཨོ་རྒྱན་ཏྲི་ཤ་དང་ཁ་ཆེ་ལ་ཚང་མ། རྒྱ་དཀར་ནག་ཕན་ཚུན་གྱི་བར་དུ་ཁོང་དེ་ཡིག་སྒྱུར་ཆི་ག་བྱུང་འདུག་གོ། དེ་གསལ་བོ་གོ་བཞག་གི་ཟེར། ད་འདི་གཉིས་ཀ་ད་ཡིན་ན་བོད་ཀྱི་ཐོག་མ་གི་ལོ་ཙཱ་བྱུང་ཚུལ་གྱི། ལོ་ཙཱ་བྱེད་ཚུལ་གྱི་དེ་གི་རྣམ་པ་གོ་ནོ་ཆེས་ཐོག་མ་རེད་ཟེར། ད་མདོར་བསྡུས་བྱས་ན་ཆི་མོ་དེ་རེད་ཟེར་ན། དང་པོ་དེ་ཁོ་དེ་བཤད་རྒྱུན་དུ་བོད་ཀྱི་བཙན་པོ་གི་ཐོག་མ་གཉའ་ཁྲི་བཙན་པོ་གི་དུས་སུ་ཞང་ཞུང་དང་བོད་ཀྱི་ལོ་ཙཱ་གི་སྒོ་འཕར་ཕྱེས་བཏང་ཟེར། ལེགས་བཤད་རིན་པོ་ཆེ་གི་གཏེར་མཛོད་ན་ཆི་ཟིག་གོ་ཟེར་ན། དེ་ཡང་གནམ་རྒྱལ་ཁྲི་ལྡེ་ལས་རྗེ་གཉའ་ཁྲི་བཙན་པོ་མན་ཆད་ནས་བཟུང་གནམ་རི་སྲོང་བཙན་ཡན་ཆད་དུ་ཆབ་སྲིད་འཛིན་པའི་རྒྱལ་པོ་རེ། ཐབས་ལམ་འདྲེན་པའི་སྐུ་གཤེན་རེ། སྐད་རིགས་བསྒྱུར་བའི་ལོ་པཎ་རེ། བྱ་ཐབས་གསུང་རབ་རེ་རེ་བཞག་དེ་ག་གསུངས་བཞག་གི་ཟེར། འདི་དག་ཁོང་དེ་གི་ནང་གི་ད་ལྟ་བོད་ཀྱི་ཆེས་ཐོག་མ་གི་ལོ་ཙཱ་བྱུང་ཚུལ་དེ་ཁོང་དེ་གི་གནས་ཚུལ་གསལ་བོ་གོ་བཞག་གི་ཟེར། དེ་དག་ཁོང་དེ་ཡིན་ན་ད་ཁྱོད་ཀྱིས་ན་བཤད་གོ་ནོ་ཞང་ཞུང་དང་བོད་གཉིས་ཀྱི་བར་གྱི་ལོ་ཙཱ་གི་བྱུང་ཚུལ་ཟེར། ན་ཉག་མོ་གང་རེད་ཟེར་ན། ཉག་མོ་ཡིན་ན་སཾ་སྐྲྀ་ཏ་དང་བོད་གཉིས་ཀྱི་བར་གྱི་ལོ་ཙཱ་བྱུང་ཚུལ། ད་ཡང་བཤད་ན་ལེགས་སྦྱར་དང་བོད་གཉིས་ཀ་ར་དེ་གི་བར་གྱི་ལོ་ཙཱ་བྱུང་ཚུལ། ཐོན་མི་སམ་བྷོ་ཊ་ཡིན་ན། ཐོན་མི་སམ་བྷོ་ཊ་ནས་བཟུང་ད་ན་སཾ་སྐྲྀ་ཏ་དང་བོད་ཀྱི་ནང་ཆོས་ཀྱི་ལོ་ཙཱ་གི་ཐོག་མར་དུ་ཁོང་འདི་ད་ཆི་ནས་སྲོལ་དུ་ཁོང་འདི་ཕྱེས་བཏང་རེད་ཟེར་གྱི། ད་ཕྱི་ལོ་དུས་རབས་བདུན་པ་གི་དུས་འགོ་གི་ཚུན་ཚོད་ར། ད་ཆོས་འབྱུང་མཁས་པའི་དགའ་སྟོན་ནི་ཆི་གསུངས་བཞག་གི་ཟེར་ན། ད་འདི་ཨ་ཆོ་གསལ་བོ་བཤད་མ་ཁུར་ཁུར་གཅིག་གཅིག་འདོན་དགོས་དོན་མེད་གི། ཚང་མ་ས་ཆ་བོ་གི། ཆོས་འབྱུང་དེ་མཁས་པའི་དགའ་སྟོན་ནང་ན་ད་ཆི་ག་རྒྱ་ལ་བལ་བོ་གཉིས་ཀྱི་ཆི་ག་སྤྱན་དྲངས་འོང་ནོ། རྒྱ་བོད་མཁས་པ་དུ་མ་སྤྱན་དྲངས་ཏེ། གསུང་རབ་དུ་མ་བསྒྱུར་ཅིང་དར་བར་མཛད། ད་དེ་དུ་ག་མ་གསལ་བོ་ཞིག་གསུངས་བཞག་ཨ་ཆོ་གི་འདི་དུས་ཚོད་ཀྱི་དབང་གིས་ཁུར་ཁུར་འདོན་དགོས་དོན་མེད་གི། དེ་ན་ད་ན་བོད་ཀྱི་ལེགས་སྦྱར་སྐད་དང་བོད་གཉིས་ཀྱི་བར་གྱི་ལོ་ཙཱ་གི་དེ་གི་རྣམ་པ་ཆི་མོ་ཟིག་ཡིན་ནམ། འགོ་ཆི་ག་བཙན་ནམ། མྱི་སུ་སུ་ཞུགས་ནམ། དུས་ཚོད་ནམ་ཟིག་ཡིན་ནམ། དེ་དག་དེ་ཚང་མ་ད་གསལ་བོ་བཤད་གོ་བཞག་གི་ཟེར། དེ་ན་མཁས་པའི་དགའ་སྟོན་ནང་གི་ཨ་ཆོ་དེ་ཚང་མ་ད་རྣམ་པ་ཚང་མ་ས་ཆ་བོ་གི་རེད། དེ་ལྟ་ན་བོད་ཀྱི་ལོ་ཙཱ་གི་ཐོག་མ་གི་བྱུང་ཚུལ་ཟེར། དེ་ལྟ་ན་ལོ་ཙཱ་གི་ལག་ལེན་བྱུང་ཚུལ་འདྲ། ཉག་མོ་ཡིན་ན་ད་ན་ཐོག་མ་གི་ལོ་ཙཱ་གི་གཞུང་ལུགས་བྱུང་ཚུལ་ཆི་མོ་ཟིག་རེད་ཟེར་ན། ད་ འུ་ཆོ་ཚང་མ་རྣམ་པ་ཚང་མ་ས་ཆ་འོག་གི་འུ་ཆོ་གི་ལོ་ཙཱ་གི་གཞུང་ལུགས་ཆེན་པོ་ན་སྒྲ་སྦྱོར་བ་གཉིས་ཡོད་གི་རེད། སྒྲ་སྦྱོར་བ་གཉིས། སྒྲ་སྦྱོར་བ་གཉིས་ཡིན་ན་སྒྲ་སྦྱོར་བ་གཉིས་ཡིན་ན་བཙན་པོ་རྒྱལ་པོ་སུ་གི་རིང་རེད་ཟེར་ན་བཙན་པོ་ཁྲི་སྲོང་ལྡེ་བཙན་གི་རེད། ད་སྤྱི་ལོ་ཕལ་ཆེར་ད་814ལོ་འདི་ཁོ་འདི་ངེས་འདུག་ལོ་རྒྱུས་ལྟར་ན། ཁམས་ལྷོ་ཆོས་སུམ་མཛོད་ནས། སད་མིའི་རིགས་སང་སད་མི་མི་དམ་རབ་ཏུ་བྱུང་བ་དང་སྒྲ་བསྒྱུར་ལང་ཞེས་པའི་ལོ་ཙཱ་གི་སྡེ་དེ་དང་རེད། དེ་ལོ་རྒྱུས་ནང་གསལ་བོ་གོ་གི་རེད་ཆོག་གི། སྐབས་དེར་སློབ་དཔོན་ཐོན་མི་སམ་བྷོ་ཊ་དང་བཻ་རོ་ཙ་ན། བཻ་རོ་ཙ་ན་གི། བར་གྱི་ལོ་ཙཱ་བས་བསྒྱུར་བའི་ལུང་སྡེ་བཞི་དང་ཡང་ན་ཤེར་ཕྱིན་ལ་སོགས་སྐད་གསར་བཅད་ཀྱིས་གཏན་ལ་ཕབ་སྟེ་བོད་ཀྱི་བཀས་བཅད་ཐེངས་དང་པོ་མཛད་དང་ཟེར། བཀས་བཅད་ཐེངས་དང་པོ་མཛད་དང་ཟེར། དེ་བོད་ཀྱི་ལོ་རྒྱུས་ན། ལྷག་པར་དུ་བོད་ཀྱི་ད་གི་འདི་ཅི་གོ་ནི་རེད། ལོ་ཙཱ་གི་ལོ་རྒྱུས་ཐམས་ཅད་ན་ད་ན་ཞེ་གི་ཅིག་རྡོ་རིང་གི་རང་བཞིན་ཡོད་ནི། ཞེ་གི་ཅིག་ད་ཅི་གལ་ཆེན་གི་རང་བཞིན་ཡོད་ནི་དེ་མོ་ཟིག་བཀས་བཅད་བྱས་ནོ་གི་འབྲས་བུ་ཆི་ཟེར་ན། ད་གི་ད་ལེགས་སྦྱར་དང་བོད་གཉིས་ཀྱི་ཤན་སྦྱར་ཚིག་མཛོད་དང་པོ་དེ། སྒྲ་བྱེ་བྲག་རྟོགས་བྱེད་ཆེན་མོ། འདི་བྱུང་དང་ཟེར། འདི་ནི་སྒྲ་བྱེ་བྲག་རྟོགས་བྱེད་ཆེན་མོ་འདི་དག་འདི་ནི་ད་དེ་གི་རྗེས་ཀྱི་སྒྲ་སྦྱོར་བ་གཉིས་ཀྱི་བསམ་བློ་དང་རིག་གནས་ཀྱི་གཞུང་ལུགས་ཀྱི་རྨང་གཞིར་གྱུར་པ་ད་གཟོད་ཤེས་ཐུབ། འདི་ཡིན་ན་ཁྱོད་ལོ་རྒྱུས་ན་དེ་མོ་མ་གོ་མེད་གི་ཟེར། ད་ལྟ་ཚིག་ན་མ་གཏོགས་དེ་མོ་གོ་མེད་གི། ལོ་རྒྱུས་ཁྱོད་ལོ་རྒྱུས་མཚོན་གྱི་ན་གློ་བུར་དུ་བ་གི་སྒྲ་སྦྱོར་བ་གཉིས་བྱུང་དང་ན་མ་གཏོགས་ཟིག་ལོག་ད་གི། དེ་མཚོན་གྱི་ན་སྤྱིར་བཏང་གི་གཟུགས་ཅིག་དང་སྟེང་ན་འདང་བྱས་ན། དེ་ཤེས་ཐུབ་གི། དེ་རྨང་གཞི་ལ་ཅིག་གཏོང་ཟིག་མེད་དང་ན་གློ་རྒྱག་ཏུ་གློ་བུར་དུ་དེ་ག་བྱུང་གཏོང་ཐུབ་གཏོང་ཟིག་མ་རེད་ཟེར། ད་འདི་ནི་ཤེས་དགོས་ཟིག་ནི་སྒྲ་བྱེ་བྲག་རྟོགས་བྱེད་ཆེན་མོ་དེ་ཁོང་འདི་ད་ནི་སྒྲ་སྦྱོར་བ་གཉིས་མ་བྱུང་གོང་ང་སྔོན་བྱུང་ཟིག་ཡིན་ན་སྒྲ་ད་གི་འདི་དེའི་རྒྱུ་མཚན་གྱིས་སྒྲ་སྦྱོར་བ་གཉིས་ཀྱི་རྨང་གཞི། གཞུང་ལུགས་ཀྱི་རྨང་གཞི་བྱས་ན་ད་ནི་འགྲིག་ད་གི་ཟེར་ན་དེ་ན་ཨ་ཆོ་འདི་ག་འདང་རྒྱབ་ན་ལ་ཅིག་འགྲིག་ནི་ན་མ་གཏོང་ཟིག་རེད་ཟེར། འོ་ད་སྒྲ་སྦྱོར་བ་གཉིས་ནང་མཚོན་གྱི་ན་ད་ནང་དོན་ལ་གི་བཤད་རྒྱུ་ན་ཅི་ལྟར་བཤད་རོགས་གི་ཟེར་ན་ལོ་ཙཱ་གི་རྩ་དོན་དང་ལོ་ཙཱ་གི་ཚད་གཞི། ད་ལོ་ཙཱ་གི་ཐབས་ཤེས། ལོ་ཙཱ་གི་ཐབས་ཚུལ་བྱེ་བྲག་པ་ན་ལོ་ཙཱ་གི་སྒྲིག་སྲོལ་གཏན་འབེབས། ད་འདི་ཚང་མ་སྒྲ་སྦྱོར་བ་གཉིས་ཀྱི་ནང་དེ་གི་ནང་གི་ནང་དོན་རེད་ཟེར་གྱི། ད་ལོ་ཙཱ་གི་གཞུང་ལུགས་བཤད་ན་ཐེངས་དང་པོ་གང་རེད་ཟེར་ན་ད་སྒྲ་སྦྱོར་བ་གཉིས་རེད་ཟེར་གྱི། སྒྲ་སྦྱོར་བ་གཉིས་ཀྱི་ནང་དོན་གཙོ་བོ་འདི་མོ་ཟིག་རེད། དེས་ན་གཉིས་པ་ནི་བཤད་ན་ད་ལོ་ཙཱ་གི་གཞུང་ལུགས་དེ་ཁོང་དེ་ད་གཉིས་པ་མོ་གང་རེད་ཟེར་ན་ད་ས་སྐྱ་པཎྜི་ཏ་ཟེར། ས་པཎ་གི་ལོ་ཙཱ་གི་ཟེར་གོ་ནི་རེད་ཟེར་ན་རིགས་ལམ། ད་ས་པཎ་ལ་ཁོང་ཚོ་ཟེར་ན་ཅང་ཅ་ནི་དེ་མཚོན་གྱི་ན་ད་ལོ་ཙཱའི་གཞུང་ལུགས་ཆོས་ཀྱི་མི་ཚུལ་གྱི་ན་ཚན་ཚང་མ་དེ་གི་འདི་ཟེར་གོ་ནི་རེད། ད་གཞུང་ལུགས་དང་བསྡུར་སོང་ན་རིགས་ལམ་དང་ན་ཐབས་ཚུལ་གྱི་ཕྱོགས་དེ་རེད། གོ་མཐོང་གྱི་ན་དྲི་མ་ཟིག་ཅིག་བསྡུས་གི་ཟེར་གོ་ནི་ད་ཟེར། ས་པཎ་གྱི་ལོ་ཙཱའི་གི་རིགས་ལམ་འགའ། ད་ས་པཎ་དང་ངེས་དེ་ཆི་ག་སོང་འཇོག་གི་ན་ད་མཁས་པ་ལ་འཇུག་པའི་སྒོ་ད་མཁས་འཇུག་རེ་རེ། མཁས་པ་ལ་འཇུག་པའི་སྒོ་དང་ཡིན་ན་ད་ག་སྡོམ་གསུམ་རབ་ཏུ་དབྱེ་བའི་བསྟན་བཅོས་ལ་སོགས་ནང་ད་ན་ད་ཁི་ད་གི་འདི་ཁ་རང་གི་ས་པཎ་གི་ལོ་ཙཱ་གི་ཕྱོགས་གི་ལྟ་བ་དང་དེ་གི་ཕྱོགས་ལ་དེ་གི་ཕྱོགས་གི་ད་ཅི་འདི་བཤད་རྒྱུ་ཟེར་ག་དེ་གི་ད་མང་མང་ཡོད་གི། དེས་ན་ས་པཎ་དང་གི་ད་གི་དེ་ད་དེ་གི་ནང་དོན་ལ་གཙོ་བོ་འཇུག་རྒྱུ་ན་ཆི་མོ་གཙོ་བོ་ཟེར་ན་ད་རྣམ་པ་དང་ལྷག་པར་སྦྱོར་བའི་ཐད་བཤད་པ། དེ་ས་པཎ་ཚང་གི་ད་གི་འདི་ཁོ་རང་གི་ལོ་ཙཱ་གི་རིགས་ལམ་གི་ནང་གི་ལྟ་བ་ཟེར་གོ་འདྲ། གཉིས་པ་ཚང་ན་འཁྲུལ་སྦྱོར་གི་ཐབས་བཤད་པ། དེ་ནས་ན་བསྡུས་ནས་བསྒྱུར་བའི་བསྐྱར་བསྡུས་ར་བསྡུས་ནས་བསྒྱུར་བའི་ཐབས་བཤད་པ། བྱེད་ཚིག་གི་སྦྱོར་ཚུལ་བཤད་པ། དེ་ཅན་གོ་དེ་ན་ས་པཎ་ཚང་གི་ད་གི་འདི་ཕྱིན་ལོ་ཙཱ་གི་ཕྱོགས་གི་སྤྱིར་བཏང་གི་ལྟ་བ་རེད། དེ་མི་ཚད་གི་ས་པཎ་ཚང་དང་པོ་ནི་ལྷག་པར་དུ་གཞན་དང་མི་མཚུངས་པ་བཟོ་ནི་ཆི་རེད་ཟེར་ན། ས་པཎ་ཚང་གི་ད་ནི་ན་གསང་བ་སྒྲ་སྦྱོར་གྱི་དོན་ལ་བཤད་སྦྱོར་ལྟ་བ། ད་དེང་སང་མཚོན་ན་འོ་ད་ཅི་དེ་དོག་དེ་ཅིག་བཤད་སྦྱོར་ལྟ་བ་དོག་འདི་མང་གི་ལ་དང་མ་མཚོན་ན་ས་པཎ་ཚང་ད་ན་ཐེངས་དང་པོ་རེད། དེ་ག་ངས་ན་ལོ་ཙཱ་གི་ཕྱོགས་གི་དོག་བཤད་སྦྱོར་དོག་འདི་སྤེལ་ཡོང་མ་མྱོང་ཟེར། ས་པཎ་ཚང་གི་ད་ན་འདི་རེད་ད་འགོ་བཙུགས་ཟེར། དང་པོ་ཟེར། དེ་གི་ནང་གི་ད་དེར་མ་འོང་ན་ད་ལྕང་སྐྱ་ཚང་རེད། ལྕང་སྐྱ་རོལ་པའི་རྡོ་རྗེ་ཚང་རེད། ལྕང་སྐྱ་ཚང་གི་ད་གི་འདི་ལོ་ཙཱ་གི་རིགས་ལམ་ཆི་མོ་དེ་རེད་ཟེར་ན་ད་གཙོ་བོ་ནི་ད་ཁོ་གི་ད་གི་འདི་ཅི་ཚང་བརྩམས་ཆོས་ནི་རུ་དག་ཡིག་མཁས་པའི་འབྱུང་གནས་རེད། དག་ཡིག་མཁས་པའི་འབྱུང་གནས་ནང་ལ་ད་ཁོས་གསུངས་ཡོད། ད་ན་འདི་དང་ས་སྐྱ་ཚང་དང་ཡང་ན་སྒྲ་སྦྱོར་བ་གཉིས་གཉིས་ལ་ཁྱད་པར་བཟོ་ནི་ཆི་མོ་དེ་རེད་ཟེར་ན་ལྕང་སྐྱ་ཚང་གི་འདི་ཁོང་འདི་ད་གི་འདི་ཁོ་གི་གཞུང་ལུགས་སྟོན་དགོས་ཚུལ་ན་ཁོ་གི་རིགས་ལམ་ཟེར་ན་ཁོ་གི་རིགས་ལམ་འདི་ཁོ་འདི་བཤད་སྦྱོར་གི་ཐོག་ཏུ་ད་གི་ལེགས་སྦྱར་སྐད་དང་བོད་སྐད་གཉིས་ཀྱི་སྦྱོར་ནོ་གི་འདི་གི་ལག་ལེན་ན་བྱུང་ནི་མ་རེད། དེ་ཁྱད་ཆོས་བཟོ་ནོ་ཟེར་ན་གཞན་དང་མི་མཐུན་བཟོ་ནོ་ཁོ་དེ་ནི་ཡི་གེ་བོད་ཡིག་གི་ནང་དོན་ཆོས་ཡིན་ནི་སང་སང་ཆོས་དེ་ཁོང་ཚོ་སོག་ཡིག་སྒྱུར་དགོས་ཀྱི་སྐད་དེ་ཁོ་དེ་ད་ཁོ་གི་སྤྱི་དོན་ཡིན་ནོ་གི་དེ་གི་ལང་ད་ཁོ་བྱུང་ནོ་གི་གན། རིགས་ལམ་རེད། དེ་དང་དུ་མོ་དེ་དེ་མི་ཚད་ཀ་ས་སྐྱ་ཚང་གི་དང་པོ་ཡིན་ན་མི་ར་གི་ད་གི་འདི་ལྕང་སྐྱ་ཚང་གི་ཡིན་ན་ལོ་ཙཱ་བ་ལྷག་ངེས་པར་དུ་འཛོམས་དགོས་ནོ་གི་ཆ་རྐྱེན་བདུན་དང་། དེ་དག་དེ་ཡིན་ན་ད་བར་གྱི་མཚོན་ཡིན་ན་ལ་ད་ངེས་པར་དུ་མཁོ་ནི་ད་བར་ཡང་ཨ་ཆོ་མཛུབ་སྟོན་ཡིན་ཐུབ་ནི་དུ་མོ་རེད་ཟེར། དེ་དག་དེ་དང་ཨ་ཆོ་བཤད་གོ་ནོ་གི་ད་ན་ཟེར་ན་བོད་གི་ལོ་ཙཱའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་པོ་དང་། གཉིས་པ་མཚོན་གྱི་ན་ལོ་ཙཱ་གི་གཞུང་ལུགས་ཀྱི་ཁྱད་ཆོས་ན་བོད་ཀྱི་ལོ་ཙཱ་གི་གཞུང་ལུགས་བྱུང་ང་གི་དེ་ཚང་མ་ཁས་ལེན་གི་གང་མི་རིགས་གང་ལ་ཀ་བཞག་ན་རྒྱལ་ཁབ་གང་ལ་ཀ་བཞག་ན་ཨ་ཆོ་དེ་བསྡུར་སོང་ན་ན་དེ་མང་ཆེ་བ་རྣམ་པ་ཐད་ཀྱི་མེད་གི་ཚང་མ་གི་ཁས་ལེན་གི། ཡིན་ན་གཞུང་ལུགས་ཁ་ན་རང་སྟེང་ངོས་ཟེར་ན་ཁྱད་ཆོས་ཆི་འདུག་ལོ་ཙཱ་གི་གཞུང་ལུགས་དུ་མོ་ཟེར། དེ་ཨ་ཆོ་བཤད་ན་གཅིག་གི་ཁྱད་ཆོས་ཆི་མོ་དེ་རེད་ཟེར་ན་ད་ནི་སྤྱི་དང་བྱེ་བྲག་བཤད་ན་གཅིག་གི་ཁྱད་ཆོས་ཁ་ན་གཞུང་ལུགས་ཅུང་འཐུས་སྒོ་ཚང་བ། གཞུང་ལུགས་བྱུང་མ་ཉིད་ནས་ད་ཁ་ཅུང་འཐུས་སྒོ་ཚང་བ། གཞུང་ལུགས་ལ་མཚོན་གྱི་ན་གཞུང་ལུགས་དེ་ངེས་པར་དུ་འཛོམས་དགོས་པའི་ཆ་རྐྱེན་ཚང་མ་ཁ་འཛོམས་དང་འདི་མོ་ཟིག་རེད། དེ་རྒྱུ་མཚན་གྱིས་ན་གཞུང་ལུགས་འཐུས་སྒོ་ཚང་བ་དེ་ཁོའི་ཁྱད་ཆོས་གཅིག་རེད། གཉིས་ལ་གང་ནི་དབང་གྲགས་ཀྱི་རང་བཞིན་ལྡན་པ། ཁ་ན་ཞིག་གི་ད་ཅི་ཟེར་དགོས་ནི་ཟེར་ན་ཚང་མ་གི་བརྩི་བཀུར་ཡིན་ནོ་ཚང་མ་གི་བརྩི་ནས་སྲུང་ནས། ཁ་རང་ག་གཞུང་ལུགས་རང་ག་ད་དབང་གྲགས་ཀྱི་རང་བཞིན་ལྡན་གི་ཟེར་གྱི་རེད། གསུམ་པ་ཡིན་ན་ཁ་བཀོལ་སྤྱོད་ཀྱི་རང་བཞིན་ཆེ་གི་ཟེར་གྱི། བཀོལ་སྤྱོད་ཀྱི་རང་བཞིན་ཆེ་གི་ཟེར་གོ་ནོ་དེ་ད་ཁྱོད་ཀྱི་ལོ་ཙཱ་གི་འདི་ཁོང་འདི་གཞུང་ལུགས་འདི་ཁོང་འདི་ལག་ལེན་གྱི་ནང་ནས་ད་རིམ་པ་རིམ་པ་རིམ་པ་ལས་ཡོང་ཟིག་ག་ཁ་ན་དེང་སང་གི་ད་གི་འདི་མཁས་པ་འགའ་རེ་གི་བཟོ་འདི་གོང་ནང་འདི་དང་འདང་རྒྱུ་རེ་བྲིས་ཡོང་ནས་དང་བྱུང་ནང་དང་ཟིག་མ་རེད། ཁ་ན་ལག་ལེན་ནང་ནས་བྱུང་ཟིག་དེའི་རྒྱུ་མཚན་གྱིས་ཁ་ན་ལག་ལེན་གྱི་རང་བཞིན་ཞིག་ལྡན་གི། དེའི་མི་ཚད་གི་ན་བྱེ་བྲག་གི་མཛུབ་སྟོན་རང་བཞིན་ལྡན་གི་ཟེར། དེ་ཆི་ཟིག་བྱེད་དགོས་ནི་ཟེར་ན་བྱེ་བྲག་གི་མཛུབ་སྟོན་རང་བཞིན་ལྡན་ནོ་གི་ད་གི་རྒྱུ་མཚན་ཆི་རེད་ཟེར་ན། དོན་དག་མང་ང་ཚོ་བྱེ་བྲག་གི་གནད་དོན་དེ་ཐག་གཅོད་དགོས་ཚེ་ད་ཁ་བྱེ་བྲག་གི་གཞུང་ལུགས་བྱུང་དང་། དེ་རྒྱུ་མཚན་ཁ་ན་བྱེ་བྲག་གི་ད་གི་འདི་མཛུབ་སྟོན་གྱི་རང་བཞིན་ལྡན་གི་ཟེར་གོ་ནོ་རྒྱུ་མཚན་ལ་དེ་རེད། ད་སྔ་མོ་ནི་བོད་པ་ཀུན་གྱིས་ན་ཟེར་གོ་ནོ་བརྩི་བཀུར་བྱེད་པ། ད་རང་གི་ཟེར་གོ་ནོ་རང་གི་མིག་ལྟ་བུ་རང་གི་སྲོག་ལྟར་རེད། ད་དང་མ་གི་མཁས་པ་ཚང་མ་གི་འོག་གི་གཞུང་ལུགས་ཐོག་དེ་ག་བརྩི་ཡོང་ནི་དེ་མོ་ཟེར་ར། དེ་རྒྱུ་མཚན་གྱིས་ཁ་ན་བོད་པ་ཀུན་གྱིས་ཞེ་གི་བརྩི་སྲུང་བྱེད་གི་ཟེར། ད་གྲུབ་ཁ་མོ་ཚོ་ན་ལོ་ཙཱ་གི་དཔྱད་བརྗོད་ཀྱང་ལོ་ཙཱའི་གཞུང་ལུགས་ཀྱི་ཁ་གསལ་དུ་བྱུང་བ། དེ་ཡང་རང་གི་འོག་གི་གཞུང་ལུགས་ཀྱི་ཁྱད་ཆོས་ཟེར། སྒྲ་སྦྱོར་བ་གཉིས་བྱུང་ནོ་གི་མཇུག་ནས་ས་པཎ་ཚང་གིས་ད་སྒྲ་སྦྱོར་བ་གཉིས་ཀྱི་ཁ་གསལ་བརྒྱུད་ལས་དང་ད་ན་ལོ་ཙཱ་གི་དཔྱད་བརྗོད་ཀྱི་ཐོག་འདི་ཡང་བྱུང་དང་ཟེར། དེ་རྒྱུ་མཚན་གྱིས་ན་ལོ་ཙཱ་གཞུང་ལུགས་བྱུང་དེ་ནས་ད་གི་དཔྱད་བརྗོད་ཐོག་འདི་བྱུང་ཡང་ལོ་ཙཱ་གཞུང་ལུགས་ཁ་གསལ་བརྒྱུད་དང་ཟེར། དེ་ཡང་ཁྱད་ཆོས་གཅིག་རེད་ཟེར། བདུན་པ་མོ་ཡིན་ན་ཐ་སྙད་བཀོལ་སྤྱོད། ཐ་སྙད་བཀོལ་སྤྱོད་དང་ཡང་ན་ལོ་ཙཱ་གི་ལས་དོན་ཟུང་དུ་འབྲེལ་བ། ད་དེས་ན་ཨ་ཅོ་ཚང་མ་ས་ཆ་འོག་གི་སྒྲ་སྦྱོར་བ་གཉིས་ཚང་གི་ན་གཅིག་ནི་ཁ་ད་གི་ཚིག་མཛོད་ཟེར། གཉིས་ནི་ཁ་གཞུང་ལུགས་ཟེར། ཁ་གཉིས་ཀ་མཉམ་དུ་དེ་ད་སྒྲ་སྦྱོར་བ་གཉིས་ཟེར་གོ་ནོ་གཉིས་ཀ་བྱུང་ནི་རྒྱུ་མཚན་དེ་རེད། དེ་དག་པོ་དེ་ཡིན་ན་འོག་གི་སྒྲ་སྦྱོར་གཞུང་ལུགས་ཟེར་ན་ལོ་ཙཱ་གཞུང་ལུགས་ཀྱི་ཁྱད་ཆོས་ཡང་གཅིག་གཅིག་འཛིན་དགོས་ཀྱི་རེད། དེ་ནས་བརྒྱད་པ་མོ་ཡིན་ན་མིང་དང་ཚིག་གི་བྱེ་བྲག་གི་བསྒྱུར་ཐབས་བསྟན་པ་ཅུང་རགས་ཤིང་དེ་ཡི་ཆ་མི་ཚང་བ། འདི་ཨ་ཅོ་གི་ཁྱད་ཆོས་ལ་རེད་ལ་ཨ་ཅོ་ཚང་ཡིན་ན་གཞུང་ལུགས་ཀྱི་ཞན་ཆ་ཟེར་རེད། ན། སྤྱིར་བཏང་གི་འུ་ཅོ་གི་ད་གི་འདི། ལོ་ཙཱ་གི་གཞུང་ལུགས་ན་ཆོག་གི། དེ་ནས་འུ་ཅོ་བརྡ་སྤྲོད་ཕྱོགས་ན་ཆོག་གི། དེ་ན་མི་རིགས་གཞན་དང་ལྷག་པར་དུ་རྒྱ་དང་དེར་འགྱུར་རྒྱུ་ན། ཁ་ན་མིང་དང་ཚིག་ལས་བྱེ་བྲག་གི་མང་ང་གིར་མེད་ནི་དེ་མོ་བཤད་མེད་ནི་དེ་མོ་ཟེར། དེ་ཆུང་ནི་དེ་མ་ཟེར་ཆ་མེད་གི། ཡང་དེང་སང་གི་མཁས་པ་གི་ད་བརྡ་སྤྲོད་གི་མཁས་པ་མང་ང་གི་དེ་ཕྱོགས་འབད་བརྩོན་འདི་འབྲས་བུ་ཆེན་པོ་བྱུང་ག་དེ་འུ་ཅོ་གི་དང་མ་གི་སྔོན་གི་གཞུང་ལུགས་གི་ཅིག་ཅིག་ཞན་ཆ་ཞིག་རེད་ཟེར་ན། བར་དུ་ད་གི་འདི། ལོ་ཙཱ་གི་གཞུང་ལུགས་མཚོན་རྒྱུ་ན། ཁྱད་ཆོས་ལ་རེད་ན་ཞན་ཆ་ལ་རེད། དེ་གཅིག་རེད། ད་དགུ་བ་མོ་ཡིན་ན། ནང་བསྟན་བསྒྱུར་བར་གཙོ་བོར་དམིགས་ནས་བསྟན་པ་མ་གཏོགས་རྩོམ་རིག་མི་འདྲ་བ་དང་ད་གི་རྩོམ་ལུས་མི་འདྲ་བ་ཆ་ནས་དཔྱད་བརྗོད་མཛད་པ་དུ་མ་ཉུང་གི་ཟེར། ད་གཙོ་བོ་ཡིན་ན་འུ་ཚོ་དོགས་འདི་དང་མ་ན་སངས་རྒྱས་ཆོས་ལུགས་བསྒྱུར་རྒྱུ་གི་འདི་ལ་ཁ་ནས་བྱུང་ནས་དང་ཟེར། ཁོ་འདི་དོན་ལ་ཁ་ན་ཁ་ན་དམིགས་ཡུལ་གི་རང་བཞིན་ཞིག་གི་ཆེ་ནས་དང་ཟེར། དེ་རྒྱུ་མཚན་གྱིས་ན་གཞུང་ཚང་མ་ལྟར་ན། འདི་གི་གཞུང་ལུགས་འདི་གཅིག་པུ་གི་ད་གཞན་པ་གི་རྩོམ་ལུས་མི་འདྲ་བ་ལ་ད་གི་ནང་དོན་མི་འདྲ་བ་ཚང་མ་དེ་འདི་སྟོན་ཡིན་ཐུག་ཚང་མ་ག་རོགས་ཡིན་ཐུག་ཟེར་ན་ཡང་ངེས་པ་ཆེན་པོ་མེད་གི། དེ་དག་དེ་ལ་ཁོའི་ཁྱད་ཆོས་གཅིག་རེད་ཟེར། དེས་ན་འོག་གི་ལོ་ཙཱ་གི་གཞུང་ལུགས་ཀྱི་གཅིག་ཁྱད་ཆོས་བྱེད་དགོས་གི། ན་བྱེ་བྲག་ཏུ་བཤད་ན་ཆི་མོ་དེ་རེད་ཟེར་ན། སྒྲ་སྦྱོར་བ་གཉིས་མཚོན་རྒྱུ་ན་ད་ནི་ཁོ་གི་ནང་ན་སྒྲ་སྦྱོར་བ་གཉིས་ནང་ན་བསྟན་འཇོག་འདི་ཁོ་བསྟན་པ་དེ་ཁོ་དེ་ལོ་ཙཱ་གི་ལས་དོན་སྤྱི་ལ་ཁྱད་གི་ཟེར། ལས་དོན་ཚང་མ་ད་འོག་གི་ལོ་ཙཱ་གི་སྤྱི་ནས་ད་ཆི་ཟེར་གོ་འདི་ན་ཁོ་གི་འདི་བསྟན་ཡིན་ཐུག་གི་ཟེར་ད། དེ་ཁོ་བྱེ་བྲག་ཁྱད་ཆོས་ཅན་ཟེར་ན་ད་གི་འདི་གཞུང་ལུགས་གསུམ་པོ། དེ་ནས་ས་པཎ་ཚང་གི་བསྟན་ནོ་གི་རིག་གནས་འདི་ཁོ་འདི་ཆི་ཟེར་ན་ཚན་རྩལ་དང་གཞུང་ལུགས་བསྒྱུར་བར་ཉེ་བར་མཁོ་གི་ཟེར། དེ་ཡང་ཨ་ཆུ་གི་སྒྲ་སྦྱོར་བ་གཉིས་དེ་ནས་མ་རང་འོང་ན་ས་པཎ་དང་དེ་ནས་མ་རང་འོང་ན་རྐྱང་ཆ་དང་དེ་ཆུ་གི་དེ་ཐོག་འདི་བྱེ་བྲག་ཏུ་དགོས་ན་དེ་མོ་ཟིག་ད་ན་གསུམ་པ་མོ་ད་གི་རྐྱང་ཆ་དང་མཚོན་རྒྱུ་ན་རྐྱང་ཆ་གི་བསྟན་ནོ་གི་ཚད་གཞི་ནས་ནི་རྩོམ་རིག་སྒྱུ་རྩལ་ལ་ཡང་ཤིན་ཏུ་མཁོ་བའི་དོན་དེ་རེད། བྱེ་བྲག་ཏུ་དགར་ཟེར་ན་ཁོ་དེ་མོ་ཟིག་རེད། དེ་ན་ད་གསུམ་པ་མོ་ཐོག་ནས་ན་གཞུང་ལུགས་ཀྱི་བསྟན་པའི་ལོ་ཙཱ་གི་རྩ་དོན་དང་ཚད་གཞི་ཆི་མོ་དེ་རེད་ཟེར་ན། ད་སྒྲ་སྦྱོར་བ་གཉིས་ལ་མཚོན་རྒྱུ་ན་ཆི་མོ་དེ་རེད་ཟེར་ན། བསྒྱུར་གྱི་རྩ་དོན་གཉིས། བསྒྱུར་གྱི་རྩ་དོན་གཉིས་བསྟན་ཞོག་ད་རྩ་དོན་གཉིས་གང་རེད་ཟེར་ན་ཆོས་གཞུང་གི་དོན་དང་མི་འགལ་བ་དེ་དང་པོ་རེད། གཉིས་པ་ཡིན་ན། བྱ་ཀ་ར་ཎི་གི་སྒྲའི་ལུགས་དང་མཐུན་དགོས་པ་དེ་ན་རྩ་དོན་གཉིས་པ་མོ་རེད། དེ་ན་བསྒྱུར་གྱི་ཚད་གཞི་གསུམ་གང་གང་རེད་ཟེར་ན། ད་ལོ་ཙཱ་གི་ཚད་གཞི་གསུམ་པོ་གང་གང་རེད་ཟེར་ན། བསྟན་བྱའི་དོན་ཇི་བཞིན་དུ་ཕབ་སྒྱུར་བྱེད་ཐུབ་པ། གཉིས་པ་མོ་ནི་རྗོད་བྱེད་ཚིག་གི་འཇུག་པ་བརྡ་སྤྲོད་དང་མཐུན་པ། བརྡ་སྤྲོད་ཀྱི་གཞུང་དང་མཐུན་པ། གསུམ་པ་ནི་བོད་མི་རྣམས་ཀྱིས་གོ་བདེ་བ། ད་དེ་ཡིན་ན། ཨ་ཆོ་འདི་ཡིན་ན་སྒྲ་སྦྱོར་བ་གཉིས་མཚོན་རྒྱུ་ན་སྤྱི་ལོ། ད་དུས་རབས་དགུ་བ་གི་དུས་འགོ་ལ་བྱུང་ཟིག་དེས་ན་དེང་སང་གི་ད་ཨ་ཆོ་རྒྱ་གི་གཞུང་ལུགས་ཀྱི་ནང་མཚོན་རྒྱུ་ན་ལོ་ཙཱ་གི་གཞུང་ལུགས་ཀྱི་མཚོན་རྒྱུ་ན་མཐུན་འདུས་ཉམས་སྲུང་ཟེར་གི་འདུག་འདི་ཕལ་ཆེར་དུས་རབས་20ད། ར་དུས་རབས་19ར་དུས་རབས་19ནང་བྱུང་ཟིག་དེ་དག་དེ་གི་ནང་དོན་གཉིས་ཀ་ད་ཞིག་གི་ད་མ་མཐུན་རང་མཐུན་གི་དེ་རྒྱུ་མཚན་གྱིས་ན་ད་འུ་ཆོ་ན་ཅིག་སྒྲ་སྦྱོར་བ་གཉིས་དག་འདི་འུ་ཆོ་ཁས་ལེན་གོ་ནོ་གི་རྒྱུ་མཚན་དེ་ཚང་མ་གི་ན་དེ་གི་དུས་རབས་དགུ་བ་གི་དུས་འགོ་གི་དག་འདི་གསུང་ནོ་གི་ བསྒྱུར་གི་ཚད་གཞི་ན་ཆོག་གི། བསྒྱུར་གི་ད་རྩ་དོན་ན་ཆོག་གི། ཚང་མ་ད་དེང་སང་འུ་ཆོ་དུས་རབས་19ནང་མཁས་པ་ཚང་མ་གི་བཤད་གོ་ནོ་གི་ཨ་ནི་ག་ད་མ་ཐུབ་ནང་ཐུང་དང་ཁ་ཤས་གི་ད་ཞིག་ན་ཚན་རིག་གི་རང་བཞིན་ལྡན་གི་ཟེར་གྱི་རེད། དེ་ནས་བསྒྱུར་གྱི་ཐད་ཤས་ཆེ་བ་གསུམ། ད་འདི་ཕལ་ཆེར་འུ་ཆོ་ད་འཛམ་གླིང་མཚོན་སོང་ན་ཕལ་ཆེར་གཅིག་རེད། བསྒྱུར་གི་ཐད་ཤས་ཟེར་དགོས་ཚུལ་འདི་ད་ཐད་བསྒྱུར་དང་དོན་བསྒྱུར་དང་སྒྲ་བསྒྱུར། དེ་ན་མི་རིགས་གང་མཚོན་གྱི་ན་རྒྱལ་ཁབ་གང་མཚོན་གྱི་ན་ཕལ་ཆེར་འདྲ་མཚུངས་རེད་ཟེར་གྱི་རེད།